ད་ནི་དེ་རིང་ང་ཚོ་ཉི་མ་ཐ་མའམ་ཉི་མ་གསུམ་པ་དེ་རེད་བ། དེ་འདྲ་ཡིན་ཙང་། དེ་རིང་ང་ཚོ་གཙོ་བོ་ཆེ་ཤོས་དེ་ག་རེ་འགྲོ་ཡ་རེད་ཟེར་ན། ཚེས་པ་ལྔ་པ་ཅན། ཨ་ནི་གསུམ་པ་ལ་ངལ་གསོ་ཐོབ་པ། འོ་འདི་འགྲོ་ཡ་རེད། ད་ཁ་སང་ང་ཚོ་ཉི་མ་དང་པོ་དེ་ལ་ཚེས་པ་གསུམ་པ་ཅན་པ་བྲིས་མིན་པ། ཨ་ནི་ཉི་མ་གཉིས་པ་དེ་ལ་ཚེས་པ་བཞི་པ་ཅན་བྲིས་ཡིན་པ། ད་དེ་རིང་ང་ཚོ་ག་རེ་བྲིས་ཡ་རེད་ལབ་ན། ཚེས་པ་ལྔ་པ་ཅན་བྲིས་ཡ་རེད། ཁྱེད་རང་ཚོ་འཛིན་གྲྭ་དྲུག་པ་རེད་བ། ད་ལྟ་སྤུ་གུ་ཡང་ཆུང་ཆུང་བྱས། དེ་འདྲ་ཡིན་པ་ཡིན་ཙང་ཚེས་པ་གསུམ་པ་ཅན་ཤོ་ལོ་ཀ་ཁ་སང་ང་ཚོ་30་བྲིས་ཡོད་པ། རྗེས་དེ་ལ་དུས་ཚོད་བྱུང་སོང་ན་བྲིས་ནས་ཤོ་ལོ་ཀ་50 60་ཞིག་ཕར་བྲིས་བཞག་ཤིག་དེ་འདྲས་བྲིས་པ་ཡིན་ན། རྗེས་ལ་སྙན་ངག་བྲིས་ཡ་ལ་དཀའ་ངལ་ཅི་ཡང་འཕྲད་ཀྱི་མ་རེད། མཁྱེན་སོང་། ཚེས་པ་བཞི་པ་ཅན་ཁ་སང་20 30་བྲིས་པ་རེད་བ། ཡང་བསྐྱར་རྗེས་ལ་50་ཕར་བྲིས། ཚེས་པ་ལྔ་པ་ཅན་དེ་ཡང་བསྐྱར་རྗེས་ལ་དེ་རིང་ང་ཚོ་20 30་བྲིས། རྗེས་ལ་ཡིན་ན་ཡང་50 60་ཕར་བྲིས་དང་། གསུམ་པ་བཞི་པ་ལྔ་པ་དེ་ཡག་པོ་ཅིག་བྲིས་ཤེས་ཚར་སོང་ན། ཨ་ནི་རྗེས་མ་འདྲ་བ་ལ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་11 12 15 30 50་ཆེ་བ་ཡ་ཁྱེད་རང་བྲིས་ཡ་ལ་ལམ་སང་ལས་སླ་པོ་ཆགས་ཀྱི་རེད། མཁྱེན་སོང་། འོ་དེ་དང་པོ་དེ་སྡེབ་སྦྱོར་གྱི་རྨང་གཞི་དེ་ཡག་པོ་དགོས་ཡ་དེ་དཔེ་གལ་ཆེན་པོ་ཡོད་རེད། ལགས་སོ། ད་དེ་རིང་ང་ཚོ་ཚེས་པ་ལྔ་པ་ཅན། གསུམ་པ་ཅན་ལས་བཞི་པ་ཅན་ཏོག་ཙམ་དཀའ་ལས་ཁག་པ་ཡོད་རེད། བཞི་པ་ཅན་ལས་ལྔ་པ་ཅན་ཏོག་ཙམ་དཀའ་ལས་ཁག་པ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གལ་སྲིད་ཁྱེད་རང་གསུམ་པ་ཅན་དེ་ཡག་པོ་བྲིས་ཡོད་ན་བཞི་པ་ཅན་ལས་སླ་པོ་ཡོད་རེད་པ། བཞི་པ་ཅན་དེ་ཡག་པོ་བྲིས་ཡོད་ན་ལྔ་པ་ཅན་དེ་ལས་སླ་པོ་ཡོད་རེད། ལྔ་པ་ཅན་དེ་ཏོག་ཙམ་ཞིག་ག་རེ་དཀའ་ལས་ཡོད་རེད་ཟེར་དུས་ཙམ་པ་ལ། ཆ་གཉིས་ཀྱི་བར་དུ་དེ་ལ་ཡ་གཅིག་སྤྲད་དེ་བཏང་དགོས་རེད། མི་འདས། ང་ཚོ་ཆ་ཆ་བྱས་ནས་འགྲོ་ན་ལས་སླ་པོ་མི་འདས། ཡ་གཅིག་ལྷག་འོང་དུས་དཔེ་དཀའ་ལས་ཡོད། མི་འདས། འོ་དེ། ཚེས་པ་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་དེ། ཚེས་པ་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་དེ། ག་འདྲས་ལྟར་ཚེས་པ་བཞི་པ་ཅན་ང་ཚོ་གསུམ་པ་ཅན་བྲིས་དུས་ལས་སླ་པོ་ཡིན་པ། བསླབ་བྱ་ཡིས་སློབ་ཕྲུག་ཚོ་ཤེས་ཡོན་ལ་དོ་སྣང་ཆེ། ཚེས་པ་གསུམ་པ་ཅན་རེད་པ། སློབ་གྲྭ་འདིས་སློབ་ཕྲུག་ཕོ་མོ་ཤེས་ཡོན་ཐོག་ལ་དོ་སྣང་ཟབ་པ། དོ་སྣང་ཆེ། ཁ་སོ་དོ་སྣང་ཆེན་པོ་འདྲ་བོ་ལབ་ཡིན་ན་ག་རེ་ཚེས་པ་བཞི་པ་ཅན་རེད་པ། ད་འདི་དེ་རིང་འདི་ག་རེ་རེད་ལབ་ན། བོད་ཁྱིམ་གྱི་སློབ་གྲྭ་ལྔ་འདུག་བོད་ཁྱིམ་གྱི་སློབ་གྲྭ། འདུག་པ། ལྔ་འདུག་པ། ལྔ་ཡོད་པ་ནང་ལོགས་ནས་ག་འདྲས་བྲིས་ཡོད་རེད་ལབ་ན། དཀྱིལ་མ་དེ་ལ་ཕྲད་རྐྱང་རྐྱང་སྦྱར་དགོས། བོད་ཁྱིམ་གྱི་སློབ་གྲྭ། ཤེས་ཡོན་ལ་དོ་སྣང་ཆེན་པོ་ཞིག་འདུག་པས་སེམས་པ་འདི་དགའ་སོང་། པས། ལེགས་འདུག་ཨ། འོ་དེའི་མིང་ལ་ག་རེ་ཟེར་དགོས་རེད་ཟེར་ན། ཚེས་པ་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་དེ་ལ་གོ། མཁྱེན་སོང་། ཚེས་པ་གསུམ་པ་ཅན་དེ་ངས་ཡང་བསྐྱར་ཅིག་ལབ་པ། བོད་ཁྱིམ་གྱི་སློབ་ཕྲུག་ཤེས་ཡོན་ལ་དོ་སྣང་ཆེན་པོ་ཞིག་འདུག་པས་སེམས་པ་འདི་དགའ་སོང་ལབ་འོང་དུས། ད་གང་ཅི་མདོར་བསྡུས་ན་ཆ་གཉིས་ཀྱི་བར་དུ་དེ་ལ་ཡ་གཅིག་འདུག་པ། བོད་ཁྱིམ་སློབ་གྲྭ་གཉིས་དེ་ཆ་ཆ་རེད་མིན་ཏེ། བོད་ཁྱིམ་སློབ་གྲྭ་འདི་དཀྱིལ་མ་འདི་ལ་ག་རེ་སྦྱར་ཤག་རྣམ་དབྱེ་དྲུག་པ། བོད་ཁྱིམ་གྱི་སློབ་གྲྭ། ཤེས་ཡོན་གཅིག་བྱས་དོ་སྣང་གཅིག་བྱས་འདི་དཀྱིལ་མ་ལ་ག་རེ་སྦྱར་ཤག་ལ་དོན་གྱི་ཕྲད། ཤེས་ཡོན་ལ་དོ་སྣང་ཆེན་པོ་འདུག་ལབ་ཡ་འདི་གི་བར་དུ་དེ་ལ་ག་རེ་སྦྱར་ཤག་ཚིག་ཕྲད་ཞིག་གི་ཚིག་ཕྲད་ཞིག་སྦྱར་འདུག་པ། ཞིག་འདུག་པས་སེམས་པ་དགའ་སོང་། སེམས་པ་དེ་དགའ་སོང་། ཨོ་ཁེ། བོད་ཁྱིམ་གྱི་སློབ་གྲྭར། བོད་ཁྱིམ་གྱི་སློབ་མ་ཤེས་ཡོན་ལ་དོ་སྣང་ཆེན་པོ་ཞིག་འདུག་པས་སེམས་པ་འདི་དགའ་སོང་། འོ་དེ་གས་དེ་ཚེས་པ་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་ཟེར། ད་ངས་དཔེ་མཚོན་ཁ་ཤས་ཅིག་ལབ་དགོས་ར་དེ། འདི་ཁྱེད་རང་ཚོ་ཀློག་དང་ཀློག་ཐུབ་དོ། གཞིས་ལུས་ཀྱི་བོད་མི་བཙན་འོག་ཏུ་ལུས་པའི་ཡུལ་གྱར་བའི་སེམས་ལ་སྤྲོ་སྣང་ཞིག་མི་འདུག་འོ་དེ་རིང་ཏོག་ཙམ་ཚེ་ཐོར་བཏང་ཡོད་ད། ཁྱེད་རང་ཚོ་རེད་པ། འོ་ཡ། ད་སྙན་ངག་འདིའི་དོན་དག་གོ་བ་རག་གི་འདུག་རག་གི་རེད། གཞིས་ལུས་ཀྱི་བོད་མི། ཀྱི་དེ་ལ་ངལ་གསོ་ཞིག་རྒྱག་དགོས་མི་འདུག་རེད་པ། མཚམས་བཞག་དགོས་འདུག་ཕོ་སི་རྒྱག་དགོས་འདུག་གཞིས་ལུས་ཀྱི་བོད་མི་ལབ་ཀྱི་རེད་མ་གཏོགས་གཞིས་ལུས་ཀྱི་བོད་མི་འདྲ་བོ་ལབ་ཀྱི་མ་རེད་པ། རེད་པ། གཞིས་ལུས་ཀྱི་བོད་མི་བཙན་འོག་ཏུ་ཡོད་པའི་ལུས་པའི་ཡུལ་གྱར་བའི་སེམས་པ་སྤྲོ་སྣང་ཞིག་མི་འདུག་འདི་དོན་དག་ད་གོ་ཚུལ་འདུག་པ། བོད་ནང་ལ་ཡོད་པའི་གཞིས་ལུས་ཀྱི་བོད་མི་དེ་ཚོ་རྒྱ་དམར་གྱི་བཙན་འོག་ཏུ་ཡོད་པ་ཡིན་ཙང་ཡོད་པས། ཡུལ་གྱར་ང་ཚོ་བཙན་བྱོལ་ནང་ལ་ཡར་སླེབས་ཚར་མཁན་གྱི་མི་དེ་ཚོ་གི་སེམས་པ་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་སེམས་ནང་ལོགས་ལ་ འདི་སྤྲོ་སྣང་ཞིག་ད་རྩ་བ་ཉིད་ནས་མི་འདུག་གང་ཡིན་ཟེར་ན་ང་ཚོའི་སྤུན་ཟླ་མང་པོ་ཞེ་པོ་ཅིག་བཙན་འོག་ལ་ལུས་བསྡད་ཡོད་རེད། དེ་ལབ་དགོས་རེད་བ། དོན་དག་ད་དེ་འདྲས་ཅིག་རེད། ང་ཚོ་དོ་སྣང་ཆེ་ཤོས་དེ་ག་རེ་སྤྲད་དགོས་པ་རེད་ཟེར་ན། འདི་དཀྱིལ་མ་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། ཕྲད་དེ་བེད་སྤྱོད་ག་པར་བྱས་ཤག་ལྟ་ཡ་རེད་བ། གཞིས་ལུས་ཀྱི་བོད་མི། བཙན་འོག་ཏུ་ལུས་པའི་ཡུལ་གྱར་བའི་སེམས་ལ་སྤྲོ་སྣང་ཞིག་མི་འདུག་ཨ་ཡ། འདི་མཁྱེན་སོང་། འབྲི་ཤེས་ས་རེད་པས། རེད། ཉིན་ཤས་ཀྱི་སྔོན་དུ་ཆུ་ལོག་ཞིག་སླེབས་པས་དགེ་སློབ་ཀྱི་སེམས་ལ་དངངས་སྐྲག་ཞིག་སླེབས་སོང་ཟེར། ལེགས་རོ། ལེགས་མི་འདུག་ཉིན་གསུམ་གྱི་རིང་ལ་སྡེབ་སྦྱོར་འདི་སྦྱངས་པས་སྙན་ངག་གི་ཐོག་ལ་དོ་སྣང་ཞིག་སླེབས་སོང་ཟེར། ཏག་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 ལེགས་མི་འདུག་འོ་དེའི་མིང་ལ་དེ་ཟེར་བ། མཁྱེན་སོང་། འོ་ཡ་བྱེད་སྟངས་འདི་གཅིག་ད་ཁྱེད་རང་ཚོ་གཟིགས་ཡ། ཡང་བསྐྱར་ངས་དཔེ་མཚོན་གཞན་པ་ཅིག་བཞག་ཡ། ད་ངས་ནི་རྗེས་ལ་ཁ་ནས་ཁ་ཤས་ལབ་ནི་ཁྱེད་རང་ཚོ་བྲིས་ཡ་ད། འདི་ཁྱེད་རང་ཚོ་ཀློག་དང་། མཛེས་ལྡན་གྱི་བུ་མོས། ཟུར་མིག་གི་མདའ་མོས། བུ་ཆུང་གི་སྙིང་ལ་རྨ་ཁ་ཞིག་བཟོས་སོང་། དོན་དག་གོ་ར་ཡོད་པས། ར་ཡོད་དོ། མཛེས་ལྡན་གྱི་བུ་མོས། ཟུར་མིག་གི་མདའ་མོས། བུ་ཆུང་གི་སྙིང་ལ་རྨ་ཁ་ཞིག་བཟོས་སོང་། འདི་དོན་དག་ག་རེ་ལབ་པ་རེད། མཛེས་སྡུག་ལྡན་པའི་བུ་མོ་གཅིག་གིས་ཟུར་མིག་ལྟ་གི་འདུག་བ། མིག་ཟུར་ནས་ལྟ་བྱས། ཟུར་མིག་དེ་ག་ཡི་གི་དཔེ་བཞག་གཟུགས་བཀོད་རེད། མདའ། ཨེ་རོ། ཟུར་མིག་གི་མདའ་དེ་གཅིག་གཞུས་ཡོང་དུས་ཙམ་པ་ལ་བུ་ཆུང་གི་སྙིང་ལ་རྨ་བཟོས་སོང་། ད་ལྟ་ཁྱེད་རང་ཚོ་ཆུང་ཆུང་ར་གྲོགས་ཞིག་ར་ཡོད་པ་དེ། རྗེས་རྗེས་ཚོགས་ལི་ར། ཨོ་ཁེ། རྩེད་མོ་རྩེ་ཡིན་ད། མཛེས་ལྡན་གྱི་བུ་མོས། ཟུར་མིག་གི་མདའ་མོས། བུ་ཆུང་གི་སྙིང་ལ་རྨ་ཁ་ཞིག་བཟོས་སོང་། འོ་དེ་འདྲའི་བཟོ་འདྲ་ཅིག་བྱས་རང་དེ་ལ་ཚེག་བར་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་ཟེར། མཁྱེན་ས་ར། འོ་ཡ། ད་ང་ཚོ་དཔེ་མཚོན་ཁ་ནས་ཁ་ཤས་ཤིག་ལབ་པ་ག་རེ་ང་ལ་ལབ་པ། ཁྱེད་ཚོ་བྲིས་ཤེས་ས་རེད། དང་པོ་དང་པོ་ཡིན་གཅིག་མིན་གཅིག་འདི་འདྲའི་འདྲ་བོ་གཅིག་ཁ་ནས་སླེབས། འདི་ཁ་ནས་སླེབས་ཐུབ་ས་རེད། གཞིས་ལུས་ཀྱི་བོད་མི་བཙན་འོག་ཏུ་ལུས་པའི་ཡུལ་གྱར་བའི་སེམས་ལ་སྤྲོ་སྣང་ཞིག་མི་འདུག་འདི་ཁ་ཤས་ཤིག་ལབ་དང་། ཨ་ནི་འདི་འདྲ་བོ་ཁ་ཤས་ཤིག་ལབ་ཚར་བ། ཨ་ནི་རྗེས་ལ་རྩོམ་འདི་རང་བཞིན་རང་བཞིན་འདི་ཁོ་རང་གི་ར་བ་འདྲ་བོ་འདི་ནང་འཛུལ་འགྲོ། སྡེབ་སྦྱོར་འདི་འདྲའི་སྦྱང་དུས་དོ་སྣང་སྤྲད་དགོས་ས་ག་ཡོད་རེད་ཧ་གོ་ཡ། འདི་འདྲའི་འདྲ་བོ་གཅིག་ངག་སྐྱོར་བཏང་ནས་ཁ་ནས་སླེབས་པ་བྱེད་དགོས་རེད། སླེབས་པ་བྱེད་ད་ཨ་ནི་དེའི་ནང་ལོགས་ལ་འཛུལ་འགྲོ་རེད་ཀྱང་། ཆུ་འདྲ་བོ་ཅིག་ཡིན་ན་ཁོ་རང་འདུག་འགྲོ་ས་ཅིག་བཟོས་བཞག་ད་དེ་གཞུག་གུ་གི་ཆུ་དེ་ཁྲིད་དགོས་མི་འདུག་ཁོ་རང་འཛུལ་འགྲོ་གི་འདུག་འོ་དེ་འདྲ་བོ་ཅིག་འཛུལ་འགྲོ་གི་རེད། ཡིན་ད། གཞིས་ལུས་ཀྱི་བོད་མི། བོད་མི། བཙན་འོག་ཏུ་ལུས་པའི། ཡུལ་གྱར་བའི་སེམས་ལ། སྤྲོ་སྣང་ཞིག་མི་འདུག་འོ་དེ་འདྲའི་འདྲ་བོ་ཞིག་ལབ་ཡ་རེད། ད་ཤེས་ས་རེད། ད་ང་ཚོ་ཚ་ཁ་ཤས་ཀྱིས་ཕར་ཚུར་ལབ་རེས་རྩེ་བ། ཡ་ག་རེ་གང་ལབ་ཀྱི། བུ་གི་ཅིག་ལབ་བུ་མོ་གི་ཅིག་ལབ་ཡ་ན། བུ་གི་ཅིག་ག་རེ་ལབ་ས་རེད། ཤེས་ཡོན་གྱིས་ཕྱུག་པའི་འཛིན་གྲྭ་ཡི་བུ་མོ། ཨ་ནི་ཡིན་པས། ད་ག་རང་ཡིན་པས། ཤེས་ཡོན་གྱིས་ཕྱུག་པའི་ཨ་ནི་འཛིན་གྲྭ་ཡི་བུ་མོ། ཕོ་གསར་ཡིན་པས། ཨོ། ད་ལྟ་ནི་ལྟ་བ་དེ་འདྲ་འདུག་རྗེས་ད་ཉན་ཡ་ཅོ། ཨ་ནི་ཤེས་ཡོན་གྱིས་ཕྱུག་པའི་འཛིན་གྲྭ་ཡི་ཕོ་གསར། རྒྱུགས་སྤྲོད་ཀྱི་སྐབས་ལ། རྒྱུགས་སྤྲོད་ཀྱི་སྐབས་ལ། སྒོ་ང་ཞིག་ལེན་སོང་ཟེར། ཨོ། ནག་པོ་ལབ་ས། ཤེས་ཡོན་གྱིས་ཕྱུག་པའི་རེད། ཤེས་ཡོན་ཞེ་པོ་ཕྱུག་མདོག་མདོག་བྱས་བསྡད་མཁན་རེད། ཨོ་ཁེ། ཤེས་ཡོན་གྱིས་ཕྱུག་པའི་འཛིན་གྲྭ་ཡི་ཕོ་གསར་རྒྱུགས་སྤྲོད་ཀྱི་སྐབས་ལ། སྒོ་ང་ཞིག་ལེན་སོང་ཟེར། ད་བུ་གི་ཅིག་ལབ། བུ་གི་ཅིག་ལབ། བུ་གི་ཅིག་ལབ་ན་མ་ཤེས་རེད་མ་ཤེས། ལབ། ལབ། ཚིགས་བཅད་ནང་ལབ་ཡ་རེད་མ་ཤེས། ཚིག་གཅིག་ལབ་དེ་ཚིགས་བཅད་ནང་ལབ་དང་། ག་གང་གི་ལབ་སོང་ཨ། ཚིགས་བཅད་ནང་ལབ་དགོས་རེད། ཚིགས་བཅད་ནང་ལ། ཨོ། ལབ་དང་། ལྔ་ནི་ལྟ་ནི། ཨོ་ཁེ། མཛེས་ལྡན་གྱི་བུ་མོ། ཨ་ནི། ད་ལབ། དེ། ཚེག་བར་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་མཁན་དཀྱིལ་མ་ལ་ཕྲད་ལེན་མཁན་ཅིག་བྱས་ནས་ལབ་ཐུབ་པ་ཟེར། ལ་དང་། ཨོ་ཡ་ཡ། དེ། ཕྲུ་གུ་གཅིག་ལབ་མ་ཤེས་འདི་སྐད་གི་ཡོད་པ། བུ་མོ་ཡི་སྐུ་གཟུགས། བུ་མོ་ཡི་སྐུ་གཟུགས། ཨོ་ཁེ། བུ་མོ་ཡི་སྐུ་གཟུགས་ལྷ་མོ་དང་འདྲ་ཞིང་། བུ་མོ་ཡི། ཨོ་ཁེ། ད་འདི་ལ་ཡ་འདི་ཡག་པོ་འདུག་ཁྱེད་རང་ལ་ཡ་འདི་རོ། བུ་མོ་ཡི་སྐུ་གཟུགས་ལྷ་མོ་དང་འདྲ་བྱུང་། དེ་ལ་འདི་སྟོད་ང་ཞུ་བཏང་རེད་བ། གཤིས་ཀ་དེ་མཐོང་དུས། དྲི་མ་ཞིག་ཁ་སོང་། དེ་ཡག་པོ་ལ། དེ་ཡག་པོ་ལ། ཨོ་ཡ་ཡ་ཡ། ཨོ་ཁེ། ད་thank you. Now it's done. ཨོ་ཡ། དེ་འདྲས་ཞིག་གི་འགྲིག་གི་བ་རེད་བ། ད་ང་ཚོ་དེ་རིང་དུས་ཚོད་ཏོག་ཙམ་ཉུང་ཉུང་ཡོད་རེད་བ། དེ་འདྲས་ཡིན་ཙང་ད་ངས་ཁ་ནས་ཁ་ཤས་ཤིག་ལབ་ག་མགྱོགས་པོ་མགྱོགས་པོ་ཡིན་ད། ཁྱེད་ཚོ་ཁ་ནས་སླེབས་ཐུབ་པ་བྱེད་ཨ། ཨོ་ཁེ། ཨ་ནི་བོད་ལ་སྐོར་ལ་གཅིག་ལབ་ཀྱི་ད། བོད་ལ། གངས་རི་ཡིས་བསྐོར་བའི། གངས་རི་ཡིས་བསྐོར་བའི། གངས་རི་ཡིས་རེད་བ། གངས་རི་ཡིས་བསྐོར་བའི། ལྔ་པ་ཅན་ཏག་ཏག་སླེབས་ཏེ། གངས་རི་ཡིས་བསྐོར་བའི། གངས་རི་ཡིས་བསྐོར་བའི་ཆོས་ལྡན་གྱི་ཞིང་ཁམས། ཆོས་དང་ལྡན་པའི་ཞིང་ཁམས། གངས་རི་ཡིས་བསྐོར་བའི་ཆོས་ལྡན་གྱི་ཞིང་ཁམས། རྒྱ་དམར་གྱིས་བཟུང་བའི། རྒྱ་དམར་གྱིས་བཟུང་བའི་ཞི་བདེ་དེ་བརླག་སོང་། འདུག་དང་། གངས་རི་ཡིས་བསྐོར་བའི་ཆོས་ལྡན་གྱི་ཞིང་ཁམས། རྒྱ་དམར་གྱིས་བཟུང་བའི་ཞི་བདེ་དེ་བརླག་སོང་། ཡོང་གི་འདུག་ཨ། ད་གཞན་པ་ཅིག་ལ་ལབ་ག་གཞན་པ་དེ་ལབ་ག་སུ། སྲོང་བཙན་སྒམ་པོ་ག་ལབ་ག་ཨོ་ཁེ། ཨོ་ཁེ། བོད་ལྗོངས་ཀྱི་རྒྱལ་པོ། བོད་ལྗོངས་ཀྱི་རྒྱལ་པོ། ཨ་ནི། རླབས་ཆེན་གྱི་སྲོང་བཙན་ཏེ། བོད་ལྗོངས་ཀྱི་རྒྱལ་པོ། བོད་ལྗོངས་ཀྱི་རྒྱལ་པོ། རླབས་ཆེན་གྱི་སྲོང་བཙན། རླབས་ཆེན་གྱི་སྲོང་བཙན། རླབས་ཆེན་གྱི་སྲོང་བཙན་ཆ་ཚང་སྟེ། བོད་ལྗོངས་ཀྱི་རྒྱལ་པོ། རླབས་ཆེན་གྱི་སྲོང་བཙན། མཛད་རྗེས་རྣམས་མཐོང་དུས་སྤོབས་པ་ཞིག་སླེབས་སོང་སྟེ། ད་ལྟ་སླེབས་པས། ཨེ་དོ། གོ་ད། བོད་ལྗོངས་ཀྱི་རྒྱལ་པོ་རླབས་ཆེན་གྱི་སྲོང་བཙན། ཨ་ནི་ག་ཚོད་རེད། མཛད་རྗེས་རྣམས་མཐོང་དུས་སྤོབས་པ་ཞིག་སླེབས་སོང་། སྲོང་བཙན་སྒམ་པོའི་ལོ་རྒྱུས་ལྟ་དུས་ང་ཚོ་བོད་པ་ཡིན་པའི་སྤོབས་པ་ཞེ་པོ་ཅིག་སླེབས་ཡོད་རེད་བ། འོ་དེ་རེད་དེ། ཐ་མ་གཅིག་ལབ། ད་ཐ་མ་གཅིག་དེ་ག་རེ་གང་ལབ་ག་ཨོ་ཁེ། ཨ་མ་སྐོར་ལབ་མ་རེད། ཁེ། ཨ་ལེ། ག་དུས་ནས་ཕ་ལེ། ཨོ་ཡ། ཨ་མ་སྐོར་གཅིག་ལབ་ཀྱིན་ད། ཨོ་ཡ་ཡ། གཞིས་ལུས་སྤུན་ཟླ་གཅིག་ལབ་ས་ས་དེ། གཞིས་ལུས་ཀྱི་སྤུན་ཟླ་བཙན་འོག་ཏུ་ལུས་པའི་ངེད་ཅག་གི་སེམས་ལ་སྤྲོ་སྣང་ཞིག་མི་འདུག་རེད་བ། ཨ་མ་གཅིག་སྐོར་ལབ་ཀྱིན་ད། བྱམས་ལྡན་གྱི་ཨ་མ། རྒྱང་རིང་དུ་བཞུགས་ཀྱང་བུ་ཆུང་གི་སེམས་ལ། འདི་ཏག་ཏག་སླེབས་པས། བྱམས་ལྡན་གྱི་ཨ་མ། རྒྱང་རིང་དུ་བཞུགས་ཀྱང་བུ་མོ་ཡི་སེམས་ལ་ཡོད། བུ་མོ་གང་ལ་ཞིག་རོགས་ཡོང་འདུག་ཡག་པོ་མི་འདུག་བུ་སྐྱེ་ངེས་ག་རེ་རེད། བྱམས་ལྡན་གྱི་ཨ་མ། རྒྱང་རིང་དུ་བཞུགས་ཀྱང་བུ་མོ་ཡི་སེམས་ལ། འབྲལ་མེད་ཅིག་རེད་འདུག་ག་དུས་ནས་ཁ་བྲལ་དགོས་མི་འདུག་བྱམས་ལྡན་གྱི་ཨ་མ། རྒྱང་རིང་དུ་བཞུགས་ཀྱང་བུ་མོ་ཡི་སེམས་ལ་འབྲལ་མེད་ཅིག་རེད་འདུག་རེད་བ། ཡང་ངས་ཐ་མ་དེ་ད་ཅི་ཐ་མ་ཡིན་ད། ཐ་མ་དེ་གཅིག་ལབ་ཡིན་ན། ཨོ་ཡ། ཨོ་ཡ། སློབ་གྲྭ་ཡི་ནང་དུ། རེད་བས། སློབ་གྲྭ་ཡི་ནང་དུ། ག་རེ་ཡོད་ཟེར་བ། སློབ་གྲྭ་ཡི་ནང་དུ། ཤེས་ཡོན་གྱིས་ཕྱུག་པའི་དགེ་རྒན་རྣམས་མཐོང་དུས་དད་པ་ཞིག་སྐྱེས་སོང་། ཡག་པོ་འདུག་རེད་བ། སློབ་གྲྭ་ཡི་ནང་དུ་ཤེས་ཡོན་གྱིས་ཕྱུག་པའི་དགེ་རྒན་རྣམས་མཐོང་དུས་དད་པ་ཞིག་སྐྱེས་སོང་། འོ་དེ་འདྲས་འགྲོ་ལེ། དེ་འདི་ལབ་ཐུབ་པ་བྱེད་དང་། སློབ་གྲྭ་ཡི་ནང་དུ། ཡི་ནང་དུ། ཤེས་ཡོན་གྱིས་ཕྱུག་པའི། དགེ་རྒན་རྣམས་མཐོང་དུས། དད་པ་ཞིག་སྐྱེས་སོང་། འོ། གྲྭ་ཡི་ནང་དུ། སློབ་གྲྭ་ཡི་ནང་དུ་ཤེས་ཡོན་གྱིས་ཕྱུག་པའི་དགེ་རྒན་རྣམས་མཐོང་དུས་དད་པ་ཞིག་སྐྱེས་སོང་སྟེ། སྲིད་པ་གསུམ་པ་ཅན་ག་བ་ཡིན་པ་དེ་ལ་ཕྲད་སླེབས་ཀྱི་མི་འདུག་ཚེ། འོ་འདུག་སེ་སླེབས་པ་རེད། འོ་འདི་མ་རེད། ཚད་པ་གསུམ་པ་ཅན་དེ་ལ་དེ་འདྲ་ཡིན་པ་ཡིན་ཙང་འདིའི་མིང་ལ་ག་རེ་ཟེར་བ་རེད། ཚད་པ་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ། འོ་ཡ། ད་རྒྱང་སྲིད་ཁྲིད་ཤིག་ད་ངས་བལྟ།